ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་བ་བ་ལ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་བོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་མིན་རྣམ་པ་ཚོ་ཚང་མ་ལོ་གིས་ངའི་YouTube thumbnail གཟིགས་ཚར་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་བརྙན་ཐུང་འདི་ཨ་ནི་alert དང་aware ཟེར་ཆེད་དུ་ལ་འདི་བརྙན་ཐུང་འདི་བཟོས་ཡོད་རྣམ་པ་ཚོ། དེ་དང་མཉམ་དུ་ལ་འདི་བརྙན་ཐུང་འདི་ཚང་མ་ལོ་ལ་educational purpose ཆེད་དུ་ལ་འདི་བརྙན་ཐུང་འདི་བཟོས་ཀྱི་ཡོད། རྣམ་པ་ཚོ་ཚང་མ་ལོ་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། འོ་རྣམ་པ་ཚོ། ཨ་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་ག་འདྲ་རེད་ཞུས་པ་ཡིན་ན། ད་ལྟ་ང་ཚོ་ཨག་ར་ལ་ས་ཞུ་ཡ། འོ་འདི་ལ་ཨ་ནི་མི་ཚང་གཅིག་བསྡད་ཀྱི་འདུག་ར་ཡ། མི་ཚང་འདི་ནང་ལོགས་ལ་ནང་མི་ག་ཚོད་འདུག་ལབ་པ་ཡིན་ན། ད་ལྟ་པཱ་ལགས་ཨ་མ་ཨ་ནི་སྤུན་ཀྱག་བུ་མོ་རྒན་པ་གསུམ་བྱས། ཨ་ནི་བུ་མོ་ལོ་9བྱས་པ་སྤུན་ཀྱག་བུ་མོ་ཆུང་ང་གཅིག་བྱས། དེའི་མཉམ་དུ་ལ་སྤུན་ཀྱག་བུ་རྒན་པ་གཅིག་འདུག་ཨ་ནི་ཁོ་རང་ལོ་24རེད་ཞུ་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་ཚོ་མི་ཚང་འདི་ཨག་ར་ལ་བསྡད་ཀྱི་འདུག་བསྡད་པའི་སྐབས་ལ་ད་ད་ལྟ་པཱ་ལགས་འདི་ཁོ་རང་མི་འདི་ནམ་རྒྱུན་ལྟོ་གོས་གྲུང་པོ་རོ་ཞིག་འདུག་མི་འདི་ང་ཚོ་ཡི་ད་ཡ་ག་བ་ལ་ཕར་ཚོང་རྒྱག་ན་རེད། ཚུར་ཚོང་རྒྱག་ན་རེད། སོ་སོ་ལྟོ་གོས་གྲུང་པོ་བྱོས་ཡ། འོ་དེ་འདྲ་རེད་ཤག་ར་ཡ། ཁོ་རང་ལ་པཱ་ལགས་འདི་ལ་ང་ཚོ་ཡི་ད་habit ལབ་ར། habit སྡུག་ཅག་ཞིག་འདུག་ར་ཡ། ང་ཚོ་གི་ག་རེ་འདུག་ལབ་པ་ཡིན་ན། འོ་འདི་habit འདི་ག་རེ་ཤག་ལབ་པ་ཡིན་ན། ད་སྐྱེ་དམན་ལ་མི་འདི་ད་ང་ཚོ་གི་ལག་པ་བརྐྱངས་རྡུང་རྡེག་བཏང་དེ་འདྲ་བྱས་ཀྱི་ཁོ་ལ་ནི་habit སྡུག་ཅག་ཞིག་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་ནང་མི་ནང་ལོགས་ལ་ད་སྤུ་གུ་བུ་ཞིག་འདུག་ཡ། བུ་དེ་ལོ་24རེད་འདུག་ཨ་ནི་སྤྱིར་བཏང་ནི་ད་སྤུ་གུ་བུ་དེ་ཁོ་རང་སྔོན་མ་ཆུང་དུས་སྐབས་ནས་ཨ་ནི་པཱ་ལགས་དེ་གི་སྤྱོད་པ་དེ་འདྲ་དེ་འདྲ་མཐོང་བསྡད་དུས་སྐབས་ལ་ཡ། ནང་ལ་ད་ཁ་ལོར་པཱ་ལགས་དེ་སླེབས་པ་དང་ཨ་ནི་ཨ་མ་ལ་ལག་པ་བརྐྱང་རྒྱུ་དང་དེ་འདྲ་མཐོང་བའི་སྐབས་ལ་ད་སྤུ་གུ་ལ་དེ་ང་ཚོ་གི་ལབ་འདུག་ཡ། སོ་སོ་ཡི་ཁོར་ཡུག་ནང་ལོགས་ལ་ག་རེ་མཐོང་བ་ཡིན་ན། ཨ་ནི་འདི་ཚོ་ཁོ་ཚོ་སྦྱང་གི་རེད་ལབ་ཡ་ཞིག་འདུག་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་གི་ད་ཆུང་དུས་སྐབས་ལ་མི་འདི་ད་པཱ་ལགས་འདི་གི་ནང་ལ་སླེབས་ནས་ཁ་ལ་ཨ་ནི་ཨ་མ་ལ་ལག་པ་བརྐྱང་རྒྱུ་དང་དེ་འདྲ་བྱེད་པ་མཐོང་དུས་སྐབས་ལ་ཨ་ནི་རང་བཞིན་མེད་པ་ལ་མི་འདི་ཨ་ནི་ད་བུ་འདི་ཁོ་རང་གི་སྤྱོད་པ་དེ་ཡང་མི་འདི་ང་ཚོ་དེ་འདྲའི་འདྲ་བོ་ག་ལེ་ག་ལེ་དེ་གོམས་གཤིས་དེ་འཇོག་དེ་འདྲའི་འདྲ་བོ་གི་ཨ་ནི་ང་ཚོ་པཱ་ལགས་ནང་བཞིན་གྱི་སྤྱོད་པ་དེ་སོ་སོ་ནང་སླེབས་འཇོག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་སྤུ་གུ་དེ་གི་ཡང་ག་ཅིག་འདུག་ལབ་པ་ཡིན་ན། ཁོ་རང་གི་ད་ནང་མི་ནང་ལ་ད་སྤུན་ཀྱག་བུ་མོ་དེ་འདྲ་འདུག་ཡ། སྤུན་ཀྱག་བུ་མོ་བཞི་ཙམ་ཡོད་རེད་ཡ། ཨ་ནི་ཁོ་ཚོ་ཚང་མ་ལ་ཁོ་རང་གི་ཡང་མི་འདི་ང་ཚོ་གི་ད་བཀའ་བཀྱོན་བཏང་། ཨ་ནི་མཉམ་དུ་ལ་ཁོ་རང་གི་མཚམས་མཚམས་ལག་པ་ཡང་བརྐྱངས་དེ་འདྲ་བྱེད་ཡོད། ད་སྤུན་ཀྱག་བུ་མོ་དེ་ཚོ་སྒང་ལ་ཡོད། དེ་མ་ཟད་ཀྱི་ཡོད། ཨ་ནི་ད་ཁོ་གི་ད་ཁོ་རང་གི་པཱ་ལགས་ནང་བཞིན་གྱི་དེ་འདྲའི་ད་ལག་ལེན་གཅིག་པ་གཅིག་རྐྱང་བསྟར་གྱི་འདུག་ཡ། དེ་འདྲ་བྱེད་དུས་ཨ་ནི་ད་སྤུན་ཀྱག་བུ་དེ་ག་ཅིག་འདུག་ལབ་ན། ད་ཨ་མ་ཞིག་འདུག་འོ་འདི་ལ་ཡང་ལབ་ཀྱི་འདུག་ཡ། ཨ་མ་དེ་ལ་མི་འདི་ང་ཚོ་དེ་ཕྱི་ལོགས་ཀྱི་ཁྱིམ་མཚེས་དང་གཡས་གཡོན་དེ་ཚོ་མཉམ་དུ་སྐད་ཆ་བཤད་འོ་མ་རེད་ལབ་ནི་མི་འདི་དེ་འདྲ་ལབ་ཀྱི་འདུག་ར། དེ་དང་མཉམ་དུ་ལ་ནི་ད་སྤུན་ཀྱག་བུ་མོ་ཚང་མ་ལ་ནང་མི་དེ་ཚོ་ཚང་མ་ལ་ལབ་ཀྱི་འདུག་ད་བུ་མོ་ཚང་མ་ལ་ཡོད། ཕྱི་ལོགས་ལ་མི་དེ་ཚོ་མཉམ་དུ་སྐད་ཆ་བཤད་འོ་མ་རེད་འགྲོ། མི་དེ་གྲོང་པ་ཁྱིམ་མཚེས་དང་གཡས་གཡོན་དེ་ཚོ་མཉམ་དུ་ལ་ཡོད། འོ་དེ་འདྲ་བྱས་ནས་ཨ་ནི་ད་སྤུན་ཀྱག་བུ་དེ་གིས་ད་ནང་ལ་ང་ཚོ་ཡི་ཁ་ལོར་ད་རྒྱ་གར་ཐོག་ནས་ཞུ་བ་ཡིན་ན་ང་ཚོ་ཡི་དབ་དབ་ལབ་ཀྱི་འདུག་ཡ། ང་ཚོ་ཡི་ཕ་ཆོས་དེ་གིས་ད་ཞེད་སྣང་བརྗོད་ར། ད་སྤུན་ཀྱག་བུ་མོ་དང་ཨ་མ་དེ་ཚོ་ཚང་མ་ཡིས་ད་ཁོ་གིས་ད་དེ་ཚོ་ལབ་པ་དང་དེ་ཚོ་ཚང་མ་ལ་ཁོ་ཚོས་ཉན་གྱི་འདུག་གང་ཡིན་ཟེར་ན་ཁོ་ཚང་མ་ཞེད་སྣང་བྱེད་ཀྱི་འདུག་སྤུན་ཀྱག་བུ་དེ་ལ་ཡོད། གང་ཡིན་ཟེར་ན་ཁོ་རང་ཡང་དེ་འདྲའི་ད་པཱ་ལགས་ནང་བཞིན་གྱི་ང་ཚོ་ཡི་རྩུབ་པོ་དང་དྲག་པོ་འགྲོ་ཡ་སྤྱོད་པ་བརྗོད། འོ་དེ་འདྲ་སྟོན་གྱི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ནང་མི་ཚང་མ་གིས་ད་ཁོ་ཚོ་ལ་ནི་ཞེད་སྣང་དང་འདྲ་ང་ཚོ་འཛེམ་མེད་བརྗོད། འོ་དེ་འདྲ་འཛེམ་གྱི་འདུག་ར་ཡ། དེ་འདྲ་བྱེད་དུས་ད་ད་ལྟ་ཁོ་རང་གི་ནང་མི་བརྗོད་ར། ཁོ་ཚོ་ཚང་མ་གིས་ཨ་ནི་ད་ལྟ་ཁང་པ་ཅིག་ཉོས་འདུག་ཡ། ཁོ་རང་ཚོ་ད་མི་འདི་ང་ཚོ་plot ལབ་ར། དེ་འདྲའི་ས་ཆ་ཅིག་དང་ཁོ་ཚོ་ཁང་པ་འདྲ་བོ་ཉོས་དེ་འདྲ་བྱེད་འདུག་ར་ཡ། འོ་འདི་ག་བ་ལ་བྱེད་འདུག་ལབ་ན་ས་ཆ་ད་ཨག་ར་ཁོ་རང་ནང་ལོགས་ལ་ཡོད། ཨ་ནི་ད་པཱ་ལགས་དང་ཁོ་ཚོ་ནང་མི་གིས་ད་ཁང་པ་ཅིག་ཉོས་འདུག་ར་ཡ། འོ་འདི་ཁང་པ་ཉོ་ས་འདི་གི་གཡས་གཡོན་ལ་ང་ཚོ་ད་གྲོང་པ་ཁྱིམ་མཚེས་དེ་འདྲ་ཡོད་ར་ཡ། ཨ་ནི་ཁོ་ཚོ་ཚང་མ་གིས་མི་འདི་ད་པཱ་ལགས་འདི་དང་ད་བུ་ཅིག་ཡོད་ར། ཨ་ནི་ཁོ་རང་གཉིས་ལ་ང་ཚོ་གི་ཧ་ལོ་ད་ཅེ་དགའ་གི་མི་འདུག་ཡ། གང་ཡིན་ཟེར་ན་པཱ་ལགས་འདི་དང་ཨ་ནི་ད་སྤུན་ཀྱག་བུ་ཞིག་འདུག་ཡ། ཁོ་རང་གཉིས་ཡོད་ར། ནམ་རྒྱུན་དུ་ནི་མི་འདི་ང་ཚོ་གི་མི་ལ་འཁྲུག་པ་ཚ་བོ་བྱས། ཨ་ནི་དེ་དང་མཉམ་དུ་ལ་ང་ཚོ་ཡི་སྐད་ཆ་བཤད་སྟངས་དེ་ཚོ་ཡིན་ན་གི་མི་འདི་ང་ཚོ་ཡི་གཡས་གཡོན་གྲོང་པ་ཁྱིམ་མཚེས་དེ་ཚོ་ལ་སྐད་ཆ་དེ་ང་ཚོ་ཡི་ད་གྱོང་པོ་ཐོག་ནས་སྐད་ཆ་བཤད་ཡོད་ཀྱང་ང་ཚོ་རྩུབ་པོ་ཐོག་ནས་སྐད་ཆ་བཤད་ཡོད་ཀྱང་། དེ་འདྲ་བྱེད་དུས་སྐབས་ལ་ནི་གྲོང་པ་ཁྱིམ་མཚེས་སྣང་བ་འགྲོ་གི་མི་འདུག་དེ་དང་མཉམ་དུ་ལ་ནི་ད་པཱ་ལགས་དང་བུ་དེ་གི་མི་འདི་སོ་སོ་གི་མི་འདི་ཕ་ཆོས་དེ་ལ་ང་ཚོ་ཡི་སྣང་བ་མི་འགྲོ་བ་དང་ང་ཚོ་གི་ཕ་ཆོས་དེ་ལ་ད་ང་ཚོ་གི་revenge ལབ་ར། ཨིན་ཇི་ཐོག་ནས་ཞུས་པ་ཡིན་ན་revenge ལབ་ར། ད་རྒྱ་གར་ཐོག་ནས་ཞུས་ན་ང་ཚོ་བ་དལ་ལབ་ར། གལ་སྲིད་ཕ་ཆོས་དེ་ལ་ང་ཚོ་བ་དལ་འདྲ་བོ་ལེན་དགོས་བསམ་ན་མི་འདི་ཨ་ནི་ད་པཱ་ལགས་དེ་དང་བུ་དེ་གི་ཁ་ཅིག་འདུག་ལབ་ན། ཁོ་རང་ཚོ་ནང་ཐོག་ཁ་ནས་མི་འདི་ང་ཚོ་གི་རྡོ་དེ་འདྲ་ཡོད་ར། རྡོ་དེ་འདྲ་གཡུག་མི་འདི་ང་ཚོ་གྲོང་པ་ཁྱིམ་མཚེས་བར་འགྲོ་མཁན་མི་ཡོད་ར། ཁོ་ཚོ་ལ་མི་འདི་ཨ་ནི་སྒང་ནས་རྡོ་དེ་འདྲ་གཡུག་དེ་འདྲ་བྱེད་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་གཡས་གཡོན་དང་དེ་ཚོ་གང་ཚ་མི་འདི་ཨ་ནི་ཁོ་ཚོ་གི་ནང་འཁྲིས་དེ་བ་ནས་མི་འདི་ང་ཚོ་འགྲོ་གི་མི་འདུག་ཡ། ནང་འཁྲིས་དེ་བ་ནས་ཅེ་ལི་མི་འདུག་གང་ཡིན་ཟེར་ན་ཁོ་ཚོ་གི་སྣང་བ་མ་འགྲོ་བ་དེ་འདྲ་དང་སེམས་པ་ནང་སྙིང་ནད་ཡོད་ན་ཁོ་ཚོ་སྒང་ནས་རྡོ་གཡུག་རྡོ་གཞུ་དེ་འདྲ་བྱེད་ཀྱི་ཡོད་ཟེར་འདུག་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དང་གཡས་གཡོན་མི་དེ་ཚོ་གིས་ཨ་ནི་ཁོ་ཚོ་ལ་ཨ་ནི་ད་བུ་དེ་དང་ད་པཱ་ལགས་དེ་ལ་ཅེ་དགའ་གི་མི་འདུག་ཡ། དེ་འདྲ་བྱེད་དུས་ད་ད་ལྟ་ནང་མི་དེ་ཚོས་ག་རེ་བསམ་གྱི་འདུག་ལབ་ན། ད་ཁོ་ད་སྤུ་གུ་འདྲ་བོ་རེད། ཨ་ནི་ད་ཁོ་རང་ག་ལེ་ག་ལེ་ག་ལེ་ང་ཚོ་ཆེ་རུ་འགྲོ་ན་ཨ་ནི་ཁོ་རང་གིས་ཡང་བསམ་བློ་འགྱུར་བ་བཏང་ནི་ཁོ་རང་ཡང་མི་ཡག་པོ་ཅིག་ཆགས་ཀྱི་རེད་ལབ་མི་དེ་དེ་འདྲའི་རེ་བ་བྱེད་ཀྱི་འདུག་ར། དེ་དང་མཉམ་དུ་ལ་ད་ཁོ་མི་ཡག་པོ་ཅིག་ཆགས་རོགས་བྱེད་ན་བསམ་ནི་ག་ལ་ཕ་མ་གཉིས་ཀྱིས་ད་ང་ཚོ་གི་ཁ་ལོ་རེ་བ་འདྲ་བོ་ཅིག་ཡོད་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་ཡག་པོ་ཆགས་ཡ་ཆེད་དུ་ལ་ད་ནང་མི་དེ་ཚོས་ག་རེ་བསམ་བློ་བཏང་གི་འདུག་ལབ་ན། ཨ་ནི་འདི་བསམ་བློ་བཏང་སྟངས་འདི་ང་ཚོ་སྤྱིར་བཏང་ནི་ད་ ཕལ་ཆེ་བ་ཅིག་གིས་དེ་འདྲ་རང་བསམ་བློ་བཏང་གི་འདུག་ཨ་ཡ། འོ་དེ་བསམ་བློ་དེ་ག་རེ་ཤག་ལབ་པ་ཡིན་ན་ད་བུ་དེ་མི་ད་ཡར་རྒྱས་འགྲོ་རོགས་བྱེད་ན་བསམ་ཡས་ཅོ་ང་ཚོ་ཡི་ད་ཁོ་སྔོན་མ་ནས་ད་མི་ལ་རྩུབ་པོ་བྱེད་གྱོང་པོ་བྱེད་འཁྲུག་པ་ཚ་བོ་བྱེད་དེ་འདྲ་ཡིན་དུས་སྐབས་ལ་ཡོད། ཨ་ནི་ཧ་ད་ཕ་མ་དེ་ཚོ་ཡི་ད་ཧ་ད་སྤུ་གུ་ཡར་རྒྱས་འགྲོ་ན་བསམ་ནི་ཨ་ནི་ཧ་ད་ཁོ་ཚོ་ཡི་ཐབས་ཤེས་ག་བྱེད་འདུག་ལབ་ན་ད་ཁོ་ལ་ཡོད་ང་ཚོ་ཡི་ཆང་ས་རྒྱག་འོ་ལབ་ཡས་ཅོ་ཨ་ཡ། ད་བུ་དེ་ཡོད་ཁོ་ལ་མི་འདྲ་ང་ཚོ་སྐྱེ་དམན་ཅིག་འཚོལ་ནི་ང་ཚོ་ཆང་ས་རྒྱག་འོ་ལབ་ཡོད་དེ་བུ་དེ་ལ་ཡོད། གང་ཡིན་ཟེར་ན་ལབ་དུས་གལ་སྲིད་ཁོ་ཆང་ས་རྒྱག་པ་ཡིན་ན་ཁོ་རང་གི་དཔུང་པ་སྒང་ལ་འགན་ཅིག་སླེབས་རོགས་ཡ། ང་ཚོ་ནང་ག་ཅིག་འགན་ལེན་སྐྱེ་དམན་གྱི་འགན་ལེན་སྤུ་གུ་གི་འགན་ལེན་ཞིག་སླེབས་རོགས། དེ་འདྲས་སླེབས་པ་ཡིན་ན་ཨ་ནི་ཁོ་རང་གི་ང་ཚོ་ད་སྤྱོད་པ་ཡིན་ན་རེད། བསམ་བློ་བཏང་སྟངས་ཡིན་ན་རེད། ག་རེ་ཐོག་ནས་ཡིན་ན་མི་འདྲ་ང་ཚོ་ཡི་ད་མི་ཡག་པོ་ཞིག་ལ་ང་ཚོ་འགྱུར་བ་ཐེབས་ཀྱི་རེད་ལབ་དེ་འདྲས་འགྲོ་གི་ཁོང་ཚོ་རེ་བ་བྱེད་ཀྱི་འདུག་ར། དེ་འདྲས་བྱེད་དུས་སྐབས་ལ་2019ཕྱི་ཟླ་7པའི་གི་ཏ་རིག་28ལ་ནི་ཨ་ད་སྤུ་གུ་བུ་དེ་བུ་མོ་གཅིག་མཉམ་དུ་ཆང་ས་རྒྱག་གི་འདུག་ཡོད། བུ་མོ་དེ་མཉམ་དུ་ཆང་ས་རྒྱག་ཚར་བའི་གཞུག་གུ་ལ་ཡོད། ཟླ་བ་གཅིག་གི་ནང་ལོགས་ཁོ་རང་ལ་མི་དེ་ཨ་ད་སྤུ་གུ་བུ་དེ་གིས་ཨ་ད་མོ་ལ་ད་ལག་པ་བརྐྱང་ཡ་ད་དེ་ཚོ་ཚང་མ་མི་དེ་ཨ་ནི་འགོ་འཛུགས་བྱས་ཚར་ཤག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཨ་ད་སྐྱེ་དམན་དེ་རྦད་ཐོག་ལ་ད་འུ་ཐུག་པོ་ཆགས་ཡོད་འདུག་ར། དེ་འདྲ་ལག་པ་བརྐྱང་ག་དུས་ནས་དེ་འདྲ་བྱེད་དུས་སྐབས་ལ་ཡོད། ཨ་ནི་སྐྱེ་དམན་དེ་གིས་བསམ་གི་འདུག་ཨོ་ད་དེ་འདྲ་ད་ཡོང་ས་མ་རེད་བསམ་གི་འདུག་མི་ཚེ་ཡོད། དེ་འདྲ་བྱེད་ནི་མོ་གིས་ཟླ་བ་གཉིས་གཞུག་གུ་ལ་ཨ་ནི་ཨ་ད་ཁྱོ་ག་དེ་ལ་ང་ཚོ་གིས་ཁ་གས་ཀྱི་ང་ཚོ་ཤུ་གུ་ཡོད། ང་ཚོ་མཚན་རྟགས་ཀྱི་ཡོད། དེ་འདྲའི་རྒྱག་ནི་ག་ལ་ནི་ཁོ་རང་གཉིས་ཁ་ཁ་ཆགས་ཀྱི་འདུག་ཨ་ཡ། ད་ཁོ་མི་འདས་རྦད་ཁོ་རང་ང་ཚོ་ཡི་out of control ཁོ་ག་དུས་ཆགས་ཀྱི་འདུག་ལབ་ན་ར་ཡ། ཁོ་མི་འདས་ང་ཚོ་ཡི་ད་སོ་གི་པཱ་ལགས་ལ་ཡོད་ལག་པ་བརྐྱང་ཡ་འགོ་བཙུགས་འདུག་ཡོད། གང་ཡིན་ཟེར་ན་ད་ལག་པ་བརྐྱང་དགོས་རྒྱུ་མཚན་ག་རེ་ཤག་ལབ་ན། ཨ་ནི་པཱ་ལགས་ཀྱིས་ཁོ་རང་གི་ད་ཉི་མ་གཅིག་ཡོད་ང་ཚོ་ཡི་ད་ཨིན་ཇི་ཐོག་ནས་ཞུ་བ་ན་ང་ཚོ་will ལབ་ར། ང་ཚོ་སོ་སོ་གི་ནང་ལ་ད་རྒྱུ་ནོར་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཡི་སྤུ་གུ་ལ་མར་བགོ་བཤའ་རྒྱག་ནས་ང་ཚོ་གཅིག་བཟོས་ད་ཤུ་གུ་དེ་ཡོད། ང་ཚོ་ཝ་སི་ཡད་ལབ་ར། རྒྱ་གར་ཐོག་ལབ་ན་ཨིན་ཇི་ཐོག་ནས་ཞུ་བ་ཡིན་ན་will ལབ་ཀྱི་འདུག་འོ་དེ་འདྲ་བྱེད་དུས་ཨ་ནི་པཱ་ལགས་དེས་ང་ཚོ་ཤུ་གུ་དེ་བཟོས་ད་will དེ་བཟོས་དུས་སྐབས་ལ་ཨ་ནི་པཱ་ལགས་དེས་ཁོ་རང་གི་མི་འདས་ཤུ་གུ་ནང་ལ་ག་རེ་བྲིས་བཅུག་གི་འདུག་ལབ་ན་མི་འདས། ང་རང་ག་ཅིག་ད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཚང་མ་ཨ་ནི་བུ་མོ་དེ་ཚོ་ལ་བགོ་བཤའ་རྒྱག་གི་ཡིན་ལབ། བུ་མོ་ག་ཚོད་ཡོད་རེད། བུ་མོ་བཞི་ཡོད་རེད་ཡོད་ཡ། དེ་འདྲ་བྱེད་དུས་བུ་མོ་བཞི་ཆ་ལ་ཨ་ནི་གཅིག་པ་གཅིག་པ་གཅིག་པ་མི་འདས་ང་ཚོ་གི་ཚང་མ་ལ་ཆ་སྙོམས་བྱས་ནས་ཡོད་བགོ་བཤའ་རྒྱག་གི་འདུག་ར། ཡིན་ན་ཡང་བུ་དེ་ལ་ཨ་ནི་ག་རེ་གང་བྲིས་མི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་དེ་དང་མཉམ་དུ་ལ་ད་པཱ་ལགས་དེ་ཡང་ད་ཤུ་གུ་ནང་ལ་ག་རེ་བྲིས་འདུག་ལབ་པ་ཡིན་ན། ཨ་ནི་ང་རང་གིས་ད་བུ་དེ་མཉམ་དུ་ལ་ང་རང་འབྲེལ་བ་དེ་འདྲ་ག་རེ་གང་བཞག་གི་མེད་ལབ་འདུག་ར། དེ་དང་མཉམ་དུ་ལ་མ་འོངས་པ་ལ་ཡིན་ན་ཀྱང་ང་རང་བུ་དེ་མཉམ་དུ་ལ་ཨ་ནི་འབྲེལ་བ་བཞག་གི་མེད་ལབ་འདུག་མི་འདས། སྤྱིར་བཏང་ནི་ཁོ་རང་ཚོ་རྒྱ་གར་འགྲོ་སྟངས་བྱས་པ་ཡིན་ན་ད་རྒྱུ་དེ་ཚོ་ཚང་མ་ནི་དང་པོ་ཀྱི་ང་ཚོ་བུ་གི་མིང་ལ་ཐོབ་དགོས་རེད་ལབ་ཡ་དེ་འདྲ་འགྲོ་ཞུ་འདུག་ཨ་ཡ་སྐད་ཆ། དེ་འདྲ་བྱེད་དུས་སྐབས་ལ་ད་བུ་དེ་ཁོ་རང་གིས་ག་རེ་བསམ་དགོས་རེད། ད་པཱ་ལགས་ཀྱི་རྒྱུ་དེ་ཚོ་ཚང་མ་ནི་ཁོ་རང་ལ་ཡིན་པ་རེད་ལབ་མི་འདས་དེ་འདྲ་འགྲོ་ཁོ་རང་གིས་ད་བསམ་དགོས་རེད་དོ། ཡིན་ན་ཡང་གཞུག་གུ་ལ་མི་འདས་ད་བུ་དེ་གིས་ཁོ་རང་གིས་ཧ་གོ་འདུག་ཨ་ལས་ད་པཱ་ལགས་དེ་ཁོ་རང་གིས་ད་ཤུ་གུ་will དེ་གཅིག་བཟོས་ཤག་ཨ་ནི་will ནང་ལོགས་ལ་ད་ཁོ་རང་ལ་ནི་ཨ་ནི་རྒྱུ་ཅི་སྤྲད་མི་འདུག་ལབ་ནི་མི་འདས་དེ་འདྲ་ཁོ་རང་ཧ་གོ་དུས་སྐབས་ལ། ཁོ་རྦད་ཁོ་རང་རླུང་ལངས་ནི་ག་ལ་ཨ་ནི་ཁོ་ཡི་ག་ཅིག་འདུག་ལབ་ན། པཱ་ལགས་ལ་ལག་པ་བརྐྱང་ཡས་འགོ་བཙུགས་འདུག་ར། ལག་པ་བརྐྱང་རྡུང་ཤི་མ་ཤི་རྡུང་གི་འདུག་རྡུང་ཚར་བའི་གཞུག་ལ་ཁོ་འདོད་པ་མ་ཁེངས་དུས་སྐབས་ལ་ཁོ་ཡི་ག་ཅིག་འདུག་ལབ་ན་ཁོ་རང་གི་པཱ་ལགས་ལ་ཡར་དྲན་ནི་ཁོ་རང་གི་ད་ང་ཚོ་ནང་ག་ཅིག་ང་ཚོ་terrace ལབ་ར། ང་ཚོ་ཆད་སྒང་ལ་མི་འདས་ཆད་སྒང་ལ་འཁྱེར་བྱས། ཨ་ནི་ད་པཱ་ལགས་དེ་ལ་མི་འདས་ང་ཚོ་ད་སྔོན་ཆད་ན་ང་ཚོ་གི་ཆད་ཀྱི་ཟུར་ལ་ང་ཚོ་ལྕགས་དེ་འདྲ་སྐོར་བཞག་ཡོད་ཡ། རེ་ལིང་ཡོད། རེ་ལིང་དེ་ནི་མར་མི་འདས་པཱ་ལགས་དེ་ལ་ཁ་སྦུབ་ལོག་ནི་མར་བཞག་ཡས་བྱོས་ཡ། འོ་དེ་འདྲ་བྱེད་དུས་ད་ཏིས་མ་གཏོགས་ད་སེ་རོ་སེ་རོ་འགྲོ་བྱས་བྱོས། དེ་འདྲ་བྱེད་དུས་སྐབས་ལ་ཡོད་ཨ་ནི་ད་ཁོ་རང་གི་ནང་མི་ཡོད་ར། ད་ཨ་མ་ཡོད་རེད། སྤུན་ཀྱག་བུ་མོ་བཞི་ཡོད་ར། ཁོ་ཚོ་ཚང་མ་ཡོད་སྤུན་ཀྱག་བུ་དེ་ལ་དཀའ་ཡ་དཔེ་ཞེད་སྣང་བྱེད་དུས། གང་ཡིན་ཟེར་ན་ཁོ་ག་འདྲ་ཡོད་མེད་སྤྱོད་པ་ཧ་གོ་འོ་ར། དེ་འདྲ་བྱེད་དུས་སྐབས་ལ་ཁོ་ཚོ་ཡིས་ག་རེ་གང་ལབ་ཐུབ་མི་འདུག་ར་ཡ། ཡིན་ན་ཡང་ད་ཁོ་རང་ཚོ་ཡི་ད་གྲོང་པ་ཁྱིམ་མཚེས་དེ་ཚོ་མི་དེ་གྲོང་པ་ཁྱིམ་མཚེས་དེ་ཚོ་གིས་ཡ་མ་བྱེད་ནི་ག་ལ་ཨ་ནི་ད་པཱ་ལགས་དེ་ལ་སྐྱོབ་ཀྱི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་གི་མི་དེ་ང་ཚོ་ཁ་ལོར་ད་ནང་ལ་མི་དེ་ད་ཁོ་རང་boss འགྲོ་ལབ་ན་འགྲིག་ཞིག་འདུག་དེ་འདྲ་བྱེད་དུས་སྐབས་ལ་ད་ཁོ་གི་མི་དེ་ཁོ་རང་ནང་དེ་མི་དེ་ད་བཙོན་ཁང་འགྲོ་བཟོས་ནི་ག་ལ་མི་དེ་ཁོ་རང་གིས་ག་རེ་order བཏང་བ་དེ་ཚོ་ཉན་དགོས་འདུག་ཡ། དེ་དང་མཉམ་དུ་ད་ཁོ་རང་ཧ་ལམ་མ་སོང་ན་ང་ཚོ་jailer ཡིན་མདོག་མདོག་བྱས་ཅོག་དེ་འདྲ་བྱེད་དུས་སྐབས་ལ་ད་ད་ལྟ་2024གི་ཨ་ནི་ང་ཚོ་ཕྱི་ཟླ་12གི་ཏ་རིག་18ལ་ག་ཅིག་འདུག་ལབ་པ་ཡིན་ན། ད་ལྟ་པཱ་ལགས་འདི་དང་ཨ་ནི་ད་སྤུ་གུ་བུ་ཞིག་འདུག་ཡ། ཨ་ནི་ཁོ་རང་གཉིས་མི་དེ་ཁོ་རང་ཚོ་ཡི་ད་གྲོང་པ་ཁྱིམ་མཚེས་ཡོད་ར། འདི་མཉམ་དུ་ལ་རྩོད་པ་ཞེ་པོ་ཤོར་གི་འདུག་ཡ། རྩོད་པ་དེ་འདྲ་ཤོར་དུས་སྐབས་ལ་ད་ཁོ་རང་ཚོ་ཕར་ཚུར་ད་སྣང་བ་འགྲོ་གི་མ་རེད་ཡ། གྲོང་པ་ཁྱིམ་མཚེས་དེ་ཚོ་ཕར་ཚུར་རྩོད་པ་ཤོར་ན་ང་ཚོ་ད་སྣང་བ་མི་འགྲོ་བ་འགྲོ་ཆགས་ཀྱི་འདུག་བྱེད་དུས་སྐབས་ལ་ད་ཁོ་རང་ཚོ་ཉིན་གུང་དེ་ལ་ཁོ་ཚོ་ད་རྩོད་ཤོར་འདུག་ཡ། དེ་དགོང་དག་ཁོ་རང་ལ་མི་དེ་ཨ་ནི་ད་ཁོ་ཚོ་གི་ནང་མི་ཚང་མ་ཡོད། འགྲོ་ས་ཤ་ལ་ཡོད་དུས་ལ་ཁོང་ཚོ་ནང་མི་ཚང་མ་ཡོད། ད་པཱ་ལགས་ཨ་མ་བྱས། ཨ་ནི་ད་སྤུན་ཀྱག་བུ་མོ་བཞི་བྱས་སྤུན་ཀྱག་བུ་དེ་ཡོད། ཁོང་ཚོ་ཚང་མ་འདི་དགོང་དག་འདི་ལ་ནང་ལ་མཐོང་ཡ་མི་འདུག་ལབ་ཀྱི་འདུག་ལབ་སོང་མི་འདུག་དེ་འདྲ་བྱེད་དུས་ད་ཁོང་ཚོ་ག་པར་འགྲོ་འདུག་ལབ་པ་ཡིན་ན་ད་ར་ཡ། ཁོང་ཚོ་ནང་མི་ཚང་མ་ག་པར་འགྲོ་ཤག་ལབ་ན་ར། ད་ལྟ་ཁོང་ཚོ་བསྡད་ས་འདི་ཨག་ར་ཆགས་ཡོད་ར་ཡ། ཨ་ནི་ད་ཨག་ར་ནས་ཁོང་ཚོ་ཨཇ་མེར་ལ་འགྲོ་འདུག་ར་ཡ། ཨ་ནི་ཨཇ་མེར་ནས་ཁོང་ཚོ་ག་པར་འགྲོ་འདུག་ལབ་པ་ཡིན་ན། ད་ལྟ་ཁོང་ཚོ་ཇེ་པུར་ལ་འགྲོ་འདུག་ཡོད། ཨ་ནི་ཇེ་པུར་ལ་ཁོང་ཚོ་ཉི་མ་གཉིས་བསྡད་ནི་ག་ལ་ཨ་ནི་ང་ཚོ་ཕ་གི་ལ་འཆམ་འཆམ་འགྲོ་འགྲོ། ང་ཚོ་tourist spot ཡོད། ང་ཚོ་འོ་ནས་འདྲ་འཆམ་འཆམ་འགྲོ་འགྲོ། དེ་འདྲ་བྱེད་དུས་སྐབས་ལ་ཡོད་ནང་མི་ཚང་མ་དཔེ་དགའ་གི་འདུག་ད་ཁོང་ཚོ་tourist spot དང་དེ་འདྲ་འཆམ་འཆམ་འགྲོ་ཡ་མ་ལྟད་མོ་རུ་ལྟ་ཕྱིར་ར་ཡ། དེ་འདྲ་བྱེད་དུས་དཔེ་དགའ་གི་འདུག་ར་ཡ། ཨ་ནི་ད་སྤུན་ཀྱག་བུ་དེ་ཡང་དེ་གམ་སྐྱིད་ང་ཚོ་ཧ་ལོར་ད་རླུང་ཚ་བོ་དང་དེ་གམ་སྐྱིད་ཡང་ད་དྲག་པོ་ཡི་འདི་ནང་མི་འདུག་ར་ཡ། དེའི་ཤུལ་ལ་ཨ་ནི་ད་ཁོང་ཚོ་ནང་མི་དེ་ཚོ་ག་པར་སླེབས་འདུག་ལབ་ན་ད་ལག་ནའུ་ལ་སླེབས་འདུག་ཡ། ལག་ནའུ་ལ་སླེབས་འདུག་ལག་ནའུ་ལ་སླེབས་དུས་སྐབས་ལ་ཨ་ནི་ཁོང་ཚོ་ཏ་རིག་ག་ཚོད་རེད་ཤག་ལབ་པ་ཡིན་ན། ཏ་རིག་31ཕྱི་ཟླ་12ཀྱི་ཏ་རིག་31ཡོད། འོང་འདི་རེད་ཤག་མི་འདུག་དེ་འདྲ་བྱེད་དུས་ཨ་ནི་ད་པཱ་ལགས་དང་ཨ་ནི་ད་སྤུ་གུ་བུ་བརྗོད་ར། ཁོང་ཚོ་ཡི་ག་རེ་མཐོང་གི་འདུག་ལབ་ན་མི་འདུག་ད་མི་ཚང་མ་ཡོད། ད་ཕྱི་ཟླ་12ཏ་རིག་31འདི་ལ་མི་འདུག་ ལོ་གསར་པ་མ་རྫོགས་སྔོན་ལ་ཉི་མ་གཅིག་ཡོད་ར། འོ་འདི་ང་ཚོ་ཚང་མ་ཡི་ད་སྐྱིད་པོ་རུ་བཏང་གི་འདུག་ཨ། ཡང་ཚོ་ནིའུ་ཡར་ཨིབ་ལབ་ཀྱི་ར། འོ་དེ་འདྲ་བྱས་ནས་ཁོང་ཚོ་ཡི་ད་ཕྱི་ཟླ་12་ཏ་རིག་31་དགོང་དག་ལ་ད་སོ་སོ་ནང་མི་མཉམ་དུ་ཡང་ང་ཚོ་སེ་ལི་བྷི་རེཊ་བྱེད་རྒྱུ་འདྲ་བོ་དང་དེ་འདྲ་མཐོང་གི་འདུག་ཨ། ཡ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པཱ་ལགས་འདི་དང་ཧ་ད་སྤུན་ཀྱག་བུ་འདི་ཡིས་ག་རེ་བསམ་བློ་བཏང་གི་འདུག་ལབ་ན། ཨ་ནི་ང་ཚོ་ཡང་ང་རང་ཚོ་ནང་མི་མཉམ་དུ་ལ་ང་ཚོ་སེ་ལི་བྷི་རེཊ་བྱེད་དགོས་བསམ་གི་འདུག་ར། ཡ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པཱ་ལགས་འདི་དང་བུ་འདི་ཡིས་ག་རེ་བྱེད་འདུག་ལབ་ན། ཁོ་རང་ཚོ་མར་ཀེཊ་ལ་འགྲོ་བྱས་ཁོ་རང་ཚོ་གི་ཟ་ཡ་དེ་འདྲ་ཡོད་ར། ང་ཚོ་དེ་འདྲ་ཉོས་ནས་འཁྱེར་ནས་སླེབས་འདུག་དེ་དང་མཉམ་དུ་ལ་ཨ་ནི་ཧ་ད་ང་ཚོ་གི་ད་བཏུང་ཡ་དེ་འདྲ་མི་འདུག་ཁོ་རང་ཚོ་དང་ང་ཚོ་འདི་ལ་ཡི་ར་ཨ་རག་འགྲོ་ཡ། དེ་འདྲ་བཏུང་ཡ་འཁྱེར་སླེབས་འདུག་ར། ཡ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་ཚོ་དགོང་དག་དེ་ནང་ལ་སླེབས། ཨ་ནི་ཁ་ལག་དེ་ཚོ་ཚང་མ་མཉམ་དུ་ཟ། ཨ་ནི་ཧ་ད་སྤུ་གུ་བུ་དེ་གི་མི་དེ་ཁོ་རང་ཨ་མ་ལ་ཡང་ཨ་རག་སྤྲད་ཀྱི་འདུག་ཨ་ནི་སྤུན་ཀྱག་བུ་མོ་བཞི་ཆ་ལ་ཨ་རག་སྤྲད་ཀྱི་འདུག་ཁོ་ཚོ་བཏུང་གི་མེད་ལབ་ཀྱི་འདུག་ཨ་མ་དང་སྤུན་ཀྱག་བུ་མོ་དེ་ཚོ་ཡ། ཡིན་ན་ཡང་ཧ་ད་སྤུན་ཀྱག་བུ་དེ་གི་ཨུ་ཚུགས་བརྒྱབ་ནས་ཨུ་ཚུགས་བརྒྱབ་ནས་ཡོད། ཨ་ནི་ཧ་ད་ཨ་མ་དང་སྤུན་ཀྱག་བུ་མོ་བཞི་ཆ་ལ་མི་དེ་ཨ་ནི་ཨ་རག་བཏུང་ཨ་རག་བཏུང་ལབ་སྤྲད་བཅུག་ཡ། ཨུ་ཚུགས་ཁོ་རང་བརྒྱབ་ནས་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་ཨ་མ་དང་ཁོང་ཚང་མ་ཨུ་ཚུགས་བརྒྱབ་ནས་སྤྲད་ན་ཁོང་ཚོ་བཏུང་དགོས་ཐུག་གི་འདུག་ར། ཡ་ཁོང་ཚང་མ་འདི་བཏུང་། དེའི་གཞུག་ལ་ད་ཁོང་ཚང་མ་ཁ་ལག་ཟ་བཏུང་ཚང་མ་བྱེད་ཚར་གཞུག་ལ་ཨ་ནི་ཁོང་ཚོ་ནང་མི་ཚང་མ་དེ་ལ་འཇམ་ཐིང་ངེ་ཉལ་བསྡད་འདུག་ར། ཡ་ཚང་མ་རུམ་གཅིག་ཁོ་རང་ནང་ལ་ཡོད། ཉལ་ཁྲི་གཅིག་ཁོ་རང་ལ་ཉལ་བསྡད་འདུག་ར། དེ་འདྲ་བྱེད་དུས་ཡ་ད་ད་ལྟ་ཨ་མ་འདི་དང་སྤུན་ཀྱག་བུ་མོ་བཞི་དེ་ཚོ་ཡ་ཁོང་ཚོ་ཡི་ད་ཧ་གོ་གི་མ་རེད་དོ། ད་ལྟ་ཁོང་ཚོ་ལ་ད་ཧོབ་ཏག་ལ་དེ་འདྲའི་འཆམ་འཆམ་འགྲོ་ཁྲིད་ནི་ལས་དང་དེ་འདྲའི་ག་རེ་ཡིན་པ་མི་དེ་འདི་ཆབ་སྲིད་འདི་རྒྱབ་ལོགས་ལ་དངོས་གནས་ཀྱི་ཆབ་སྲིད་དེ་ག་རེ་འགྲོ་གི་ཡོད་མེད་དེ་ཡ་ཆབ་སྲིད་ཉེན་ཁ་ཚ་བོ་ཅིག་མི་དེ་དེ་འདྲ་འགྲིག་ཡོད། འདི་ཧ་གོ་གི་མ་རེད་དོ། ཨ་མ་འདི་དང་སྤུན་ཀྱག་བུ་མོ་བཞི་དེ་ཡིན་མི་དེ། དེ་འདྲ་བྱེད་དུས་ད་མཚན་གྱི་ཆུ་ཚོད་2་པ་ལ་ད་ལྟ་པཱ་ལགས་འདི་དང་ཨ་ནི་སྤུན་ཀྱག་བུ་འདི་ཡར་ལངས་གི་འདུག་ར། ཡ་ཡར་ལངས་ནི་ཁ་ལ་ཨ་ནི་མཚན་གྱི་ཆུ་ཚོད་2་པ་ལ་ག་བྱེད་འདུག་ལབ་ན། ཨ་ད་ཨ་མ་འདི་ལ་ཁོང་ཚོས་ཀྱིས་ཨ་ནི་མཇིང་པ་ལ་ཨ་ད་ཨ་མ་འདི་ད་སོ་སོའི་རྒྱ་གར་དུ་ནི་ལབ་ན་ང་ཚོ་དུ་པ་ཏྲ་ཡང་ཅུ་ནི་གྱོན་འགྲོ་འཇོག་འོ་འདི་སི་ཀར་ཕ་འདི་མི་འདི་ཁོང་ཚོས་མཇིང་པ་བཙིར་ནི་ཁ་ལ་ཨ་མ་འདི་ད་ག་རང་ལ་བསད་བཞག་འདུག་ར། ཡ་ཨ་ནི་གཉིས་པ་འདི་ལ་ད་ལྟ་སྤུན་ཀྱག་བུ་མོ་རྒན་པ་གསུམ་ཞིག་འདུག་ཁོང་ཚོ་གསུམ་ཆ་ལ་ག་འདྲ་བྱས་ནས་བསད་ཀྱི་འདུག་ལབ་ན། ད་ང་ཚོ་བྷི་ལེཌ་ལབ་ཀྱི་ར། འོ་འདི་ཡིན་མི་འདི་ཨ་ནི་འདི་ང་ཚོ་རྩ་འདི་གཏུབ་པས་འཇོག་དེ་འདྲ་བྱས་ནས་རྩ་གཏུབ་ནི་ཁ་ལ་ཨ་ནི་སྤུན་ཀྱག་བུ་མོ་གསུམ་ཆ་སྙིང་རྗེ་ཁྲག་ཐོན་གྱི་འདུག་ར། ཁྲག་ཐོན་ནི་ཁ་ལ་ངུ་གི་འདུག་སྙིང་རྗེ་མང་པོ་དཔེ་ཡོད་དམ་ཚ་བོ་ར། ཨ་ནི་སྤུན་ཀྱག་བུ་མོ་ཆུང་ང་འདི་བསད་སྟངས་ག་འདྲ་བསད་ཀྱི་འདུག་ལབ་ན། སྣ་ཁུག་དང་ཁ་ལ་ང་ཚོ་ཡ་ཨ་ནི་ལག་པ་འདི་བཀབ། ཨ་ནི་མཇིང་པ་བཙིར་ནས་ད་ག་རང་ལ་བུ་མོ་འདི་བསད་བཞག་འདུག་ཡ། ཡ་འདི་བསད་ཚར་བའི་གཞུག་གུ་ལ་ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ལ་ཡར་ལངས་ནི་ཨ་ནི་པཱ་ལགས་འདི་དང་ཨ་ད་བུ་ཞིག་འདུག་ཡ། སྤུན་ཀྱག་བུ་ཞིག་འདུག་ཁོང་ཚོ་གཉིས་ཆ་ཡིས་ག་རེ་བསམ་བློ་བཏང་གི་འདུག་ལབ་ན། ད་ཁོ་རང་གཉིས་ཡང་ཨ་ནི་རང་ཤི་རྒྱག་གི་ཡིན་ལབ་ནི་མི་འདུག་དེ་བསམ་བློ་བཏང་གི་འདུག་ར། ཡ་དེའི་གཞུག་ལ་ཨ་ནི་ཨ་ད་སྤུན་ཀྱག་བུ་འདི་གིས་ད་ལྟ་པཱ་ལགས་འདི་ལ་ག་བ་ལ་སྐྱེལ་གྱི་འདུག་ལབ་ན། ཨ་ད་རེལ་ཝེ་སི་ཊེ་ཤན་ཅིག་ལ་སྐྱེལ་གྱི་འདུག་ར། ཡ་གང་ཡིན་ཟེར་ན། ཨ་ད་པཱ་ལགས་འདི་ཡང་ཁོ་རང་གིས་རང་ཤི་རྒྱག་ཡ་བསམ་བློ་བཏང་ར། དེ་འདྲ་བྱས་ནི་ཨ་ད་སྤུན་ཀྱག་བུ་འདི་གིས་པཱ་ལགས་འདི་ལ་རེལ་ཝེ་སི་ཊེ་ཤན་ལ་ཕབ་ཀྱི་འདུག་ར། ཡ་དེའི་གཞུག་ལ་ནི་ཨ་ད་སྤུན་ཀྱག་བུ་འདི་ཡང་ཁོ་རང་མི་འདི་རང་ཤི་རྒྱག་ཡ་བསམ་བློ་བཏང་ར་འདུག་ཡ། ཡིན་ན་ཡང་ཁོ་མི་འདི་རང་ཤི་མ་རྒྱག་ནི་ཤར་རྒྱག་ག་བ་འགྲོ་གི་འདུག་ལབ་ན། ད་ལྟ་པོ་ལིས་སི་ཊེ་ཤན་ཡོད་ར། ང་ཚོ་ཨག་ར་གི་པོ་ལིས་སི་ཊེ་ཤན་ཡོད་ར། དེ་ལ་འགྲོ་བྱས་ཨ་ནི་ཁོ་རང་ཁོ་རང་ང་ཚོ་ཡི་ད་སར་རེན་ཌར་བྱས་བཞག་ཡོད་ཅོ། ད་ང་རང་སོ་སོ་དང་བླངས་ཐོག་ནས་སོ་སོ་སླེབས་ཡོད་ཅོ། ངས་ནོར་འཁྲུལ་འདི་བྱས་འདི་བྱས། པོ་ལིས་སི་ཊེ་ཤན་ལ་སླེབས་པའི་སྐབས་ལ་ཨ་ནི་པོ་ལིས་ཀྱིས་ཡང་ད་ཁོ་ཡི་རྫུན་མ་བཤད་དགོས་བསམ་གྱི་མི་འདུག་གང་ཡིན་ཟེར་ན། ཁོ་གིས་མི་འདི་ཡང་ད་ལབ་ཀྱི་འདུག་ངས་མི་ལྔ་བསད་ཡིན་ལབ་ནི་མི་འདུག་དེ་འདྲ་ལབ་དུས་སྐབས་ལ་ཨ་ནི་ཧ་ད་པོ་ལིས་ཀྱིས་ག་རེ་མཐོང་གི་འདུག་ལབ་ན། ཁོ་རང་གི་གོས་ཐུང་སྒང་ལ་ཡོད་ཁྲག་དེ་འདྲ་གོས་བསྡད་ཤག་ལབ་ཀྱི་འདུག་ལབ་ཟེར་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་ཉེན་རྟོག་པ་པོ་ལིས་ཀྱིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ལམ་སང་ཅིག་ལ་ཨ་ནི་ཧ་ད་ཁོ་ཁྲིད་བྱས། ཨ་ནི་ཧ་ད་ཁོ་ཚོ་བསད་ས་ག་བ་ལ་བསད་མེད་དེ་ད་ག་རང་ཁྲིད་འགྲོ་གི་འདུག་ར། ཡ་ཨ་ནི་ཧ་ད་ཟ་ཁང་ཞིག་ཡོད་རེད། དེ་ངས་རྣམ་པ་ཚོ་པར་བཞག་འོ་ར། འོ་འདི་ཟ་ཁང་དེ་ལ་ཁྲིད་ཀྱི་འདུག་ཟ་ཁང་དེ་ནང་ལ་ཁྲིད་པའི་སྐབས་ལ་ཨ་ནི་ཧ་ད་བུ་མོ་ལྔ་ཆ་བསད་བཞག་ར། འདི་ནང་ལོགས་ལ་ཡོད། ཨ་ནི་ཁོ་ཚོ་ཚང་མ་གཉིད་ཀྱི་འདུག་གཉིད་པའི་གཞུག་གུ་ལ་ཁོ་ཚོ་མཉམ་དུ་ལ་ཨ་ནི་ང་ཚོ་ཡི་ད་ཕ་གི་ཁུངས་ལུང་སྐྱེལ་ཆེད་དུ་ལ་ང་ཚོ་ཡི་ད་ཨེ་ཝི་ཌེན་སི་དང་པུ་རུཕ་དང་མང་པོ་ཅིག་ཡོད་ར། དེ་ཚོ་ཚང་མ་ཁོ་ཚོ་གིས་ལེན་གྱི་འདུག་ཕ་གི་ལ་ཨེ་ཝི་ཌེན་སི་ཁོ་ཚོ་ལ་ག་རེ་རག་གི་འདུག་ལབ་པ་ཡིན་ན། ང་ཚོ་གི་ད་ལྟ་ལག་ཐོགས་ཁ་པར་གསུམ་རག་གི་འདུག་ལག་པ་ཡི་རྩ་གཏུབ་པའི་ལ་ཁོ་ཚོ་བྷི་ལེཌ་དང་ཡ་འོ་དེ་བྷི་ལེཌ་དེ་རག་གི་འདུག་མཉམ་དུ་ལ་ད་ཨ་མ་དེ་མཇིང་པ་བཙིར་དུས་སྐབས་ལ་ད་དུ་པ་ཏྲ་དེ་གི་མཇིང་པ་བཙིར་སོང་ཡ་ད་སི་ཀར་ཕ་དེ། འོ་དེ་སི་ཀར་ཕ་དེ་ཚོ་རག་གི་འདུག་དེ་ཚང་མ་ཨ་ནི་པུ་ལིས་ཀྱིས་ཁོ་རང་ཚོ་འཁྱེར་འགྲོ་གི་འདུག་ཡ་ཉར་གྱི་འདུག་ར། ཡ་ད་ལྟ་ཁོ་རང་གི་སྐྱེ་དམན་ལྔ་ཅིག་བསད་ར། ཡ་སྐྱེ་དམན་ལྔ་དེ་བསད་དུས་སྐབས་ལ་ཨ་ནི་གང་ལྟར་ཁོ་རང་གི་མི་དེ་ད་ཁོ་རང་ཁོ་རང་སྐྱོབ་པའི་ཆེད་དུ་ལ་ཨ་ནི་ཁོ་གི་བརྙན་ཐུང་ཐུང་ཐུང་ཞིག་བཟོས་འདུག་ར། བརྙན་ཐུང་ནང་ཁོ་ཡིས་ག་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ལབ་ཀྱི་འདུག་ར། ད་ལྟ་ང་རང་གི་ད་གྲོང་པ་ཁྱིམ་མཚེས་དེ་ཚོ་གི་མི་དེ་ཨ་ནི་ང་ལ་ལྕགས་སྲིན་པོ་དཔེ་བཟོས་འདུག་ལབ་ཀྱི་འདུག་ལབ་ཟེར་མི་དེ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ང་རང་ཚོ་རྩོད་པ་ཤོར། དེ་འདྲ་བྱེད་ནི་ཁ་ལ་ཨ་ནི་ཧ་ད་གྲོང་པ་ཁྱིམ་མཚེས་དེ་ཚོ་གིས་ད་ལྟ་ངེད་ཀྱི་ནང་མི་དེ་ཚོ་ཚང་མ་ཨ་ནི་གྲོང་པ་ཁྱིམ་མཚེས་ཀྱིས་བསད་རེད་ལབ་ཡ་ཅོ་ཡ། དེ་ལབ་ཀྱི་འདུག་ར། ཨ་ནི་དེ་དང་མཉམ་དུ་ལ་ཁོ་གིས་ཡང་ང་ཚོ་སྐད་ཆ་གཞན་པ་ཡང་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁོ་རང་ད་ཡིན་ངའི་ཁ་ཆེ་རེད་དོ། ཡིན་ན་ཡང་ཁོ་རང་མི་འདི་ང་ཚོ་ཡི་ད་ཁ་ལོར་ཧིན་དུ་ལ་འགྱུར་ཡས་ཀྱི་འདོད་པ་འདུག་ལབ་ཀྱི་འདུག་ར། ཡ་ཨ་ནི་ཧ་ད་ཁོ་རང་གི་ཁྱིམ་མཚེས་དེ་ཚོ་ཡོད། ཨ་ནི་ཁ་ལོར་ད་ཧིན་དུ་ལ་མ་འགྱུར་ལབ་ནི་མི་འདི་བཀག་སྡོམ་བྱེད་ནི་ག་ལ་ཨ་ནི་དེ་འདྲ་བྱས་ནས་ང་ཚོ་རྩོད་པ་ཡང་མང་པོ་ཤོར་གྱི་འདུག་ལབ་ནི་མི་འདི་དེ་འདྲ་ཡང་ཁོ་བརྙན་ཐུང་ཞིག་བཟོས་ནི་ལབ་ཀྱི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ཕྱོགས་གཞན་པ་ཅིག་ལ་ཁོ་ཡང་བརྙན་ཐུང་བཟོས་ནི་ག་ལབ་ཀྱི་འདུག་ལབ་ན། ཁོ་རང་གི་ཡང་ད་ནང་ས་ཆ་ཅིག་ཡོད་ར། ཨག་ར་ལ་ཡོད། འོ་འདི་ས་ཆ་དེ་ནི་ཁོ་ཚོ་ཡི་འཕྲོག་ཡ་ཡི་ཐབས་ཤེས་བྱེད་ནི་ག་ལ་ཡང་ང་ཚོ་རྩོད་པ་ཤོར་ནི་ག་ལ་དེ་འདྲ་ང་ཚོ་ད་དགྲ་འགྲོ་ཆགས་སྙིང་ནད་ཆགས་ནི་ག་ལ་དེ་འདྲ་དེ་འདྲ་བྱུང་རེད་ལབ་ཀྱི་འདུག་ར། ཡ་འོ་དེ་འདྲ་བྱས་ནི་ཁོ་ཡི་བརྙན་ཐུང་ཁ་ཤས་ཤིག་བཟོས་ནི་ཁོ་རང་གི་ད་ཁ་ལོར་ང་ཚོ་བི་ཌི་ཡོ་དེ་ཚོ་པོ་སི་ཊི་བྱེད་ཡོད་སུ་དོ་ཡང་། ཨ་ནི་ད་གིན་ངས་རྣམ་པ་ཚོ་ལ་ཞུས་སོང་ཡང་ད་ཁོ་ཁོ་རང་ཁོ་རང་ད་སར་རེན་ཌར་བྱེད་ནི་ག་ལ་ད་ཁོ་མཐའ་མ་དེ་ལ་ད་པུ་ལིས་སི་ཊེ་ཤན་ལ་འགྲོ་ལ་ས་ཡ་འགྲོ་ནི་བཙོན་ཁང་ནང་བསྡད་འདུག་ར། བཙོན་ཁང་ནང་བསྡད་པའི་སྐབས་ལ་ཨ་ནི་ད་ཁོ་རང་ག་ཅིག་འདུག་ལབ་ན་ད་བཙོན་ཁང་གི་ཁ་ལག་དེ་ཚོ་ཟ། ཁ་ལག་ཟ་སའི་གཞུག་གུ་ལ་ནི་ཁོ་ཏོག་ཙམ་ང་ཞིག་ཉལ་གི་འདུག་ར། ཉལ་བའི་གཞུག་གུ་ལ་ནི་ཏོག་ཙམ་ནི་གཉིད་སད་དུས་སྐབས་ལ་ནི་ཁོ་ཡིས་ག་ལབ་ཀྱི་འདུག་ལབ་ན་ད་པུ་ལིས་ལ་ཡོད་ག་རེ་སྐད་ཆ་དྲིས་ཀྱི་འདུག་ལབ་ན། ཨ་ནི་ད་གིན་ངེད་ཀྱི་པོ་སི་ཊི་དེ་ཁོ་རང་གིས་ད་ཨབ་ལོཌ་ཅིག་བྱས་ཡོད་ར་ཡ། འོ་འདི་མི་འདུག་ཨ་ནི་འོ་འདི་ལ་ང་ཚོ་ཡི་ད་བིའུ་ག་ཚོད་རག་ཤག་ལབ་ཡ་ཅོ་ཡ། འདི་ལ་ལྟ་མཁན་ག་ཚོད་རག་ཤག་རོ་མི་འདུག་དེ་འདྲའི་སྐད་ཆ་དྲིས་འདུག་ཡ། ད་ཁོ་ཡི་ཆུ་ཚོད་ཁ་ཤས་ཤིག་སྔོན་ལ་མི་འདུག་ཁོ་རང་ནང་མི་བསད་ཚར་ཟེར་ད་ར་ཡ། འདི་གི་ཚོར་སྣང་མི་འདུག་ཡ། ཁོ་རང་ནང་མི་བསད་ཡིན་ལབ་ནས་ང་ཚོ་ཅིག་ཡོད་ར་འགྱོད་པ་དང་ཅིག་ཡོད་ར་སེམས་པ་ན་སྡུག་བསྔལ་འདི་མི་འདུག་ར་ཡ། གང་འདུག་ཁོས་ག་ལབ་ཀྱི་འདུག་ང་ལ་ད་བིའུ་ག་ཚོད་སླེབས་ཤག་འགྲོ་ལབ་ཡ་ཅོ། ངས་ཀྱི་འདི་ད་ལྟ་འདི་པོ་སི་ཊི་བྱེད་ནི་ག་ལ་མི་འདུག་དེ་དང་མཉམ་དུ་ལ་ནི་ཁོ་རང་གིས་ད་སྐད་ཆ་ཡ་འདི་གི་མ་ལ་ད་པུ་ལིས་ལ་མི་འདུག་སྒྲུང་རྫུན་མ་དེ་འདྲ་མང་པོ་བཤད་ཀྱི་འདུག་ཡ། དེ་ག་ནང་བཞིན་པའི་གི་ཨ་ནི་ད་ཁོ་རང་གི་གྲོང་པ་ཁྱིམ་མཚེས་དེ་ཚོ་ལ་ཨ་ནི་ཡ་ལ་མང་པོ་ཞིག་སྤྲད་ཡོད་རེད་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པུ་ལིས་ཀྱི་མཐའ་མ་དེ་ལ་ཨ་ནི་ད་ཁོ་རང་གི་གྲོང་པ་ཁྱིམ་མཚེས་རང་འགྲམ་ལ་འགྲོ་གི་འདུག་ར། འགྲོ་ནི་ཁ་ལ་ཨ་ནི་ང་ཚོ་དྲི་བ་དྲིས་ལན་དང་སྐད་ཆ་དྲིས་ཡ་ད་མང་པོ་བྱུང་ར། དེ་ཚོ་ཚང་མ་འགོ་བཙུགས་འདུག་ཨ་ནི་ད་ཁོ་ཡི་སྐད་ཆ་ལབ་པ་དང་དེ་ཚོ་ཚང་མ་ཡོད། ཨ་ནི་སྐད་ཆ་དེ་ཏག་ཏག་ཅིག་བསྡད་ཡི་མི་འདུག་གང་ཡིན་ཟེར་ན། ཨ་ནི་གྲོང་པ་ཁྱིམ་མཚེས་ག་ལབ་ཀྱི་འདུག་ལབ་ན་ར། ཨ་ནི་ད་ཕྲུ་གུ་བུ་དེ་ཁོ་རང་ནང་ལ་ཡོད་པའི་སྐབས་ལ་ལབ་ཀྱི་འདུག་ལབ་ཟེར་མི་འདུག་ནང་ལ་མི་འདུག་སྐད་དེ་འདྲ་ཞེ་པོ་རྒྱག་གི་འདུག་ལབ་ཀྱི་འདུག་ལབ་ཟེར་མི་འདུག་ཁོ་རང་གིས་ད་སྐད་རྒྱག་པ་མ་ཟད་ཀྱི་ཨ་ནི་ཁོ་རང་ནང་མི་དེ་ཚོ་ལ་རྡུང་དེ་འདྲ་བྱེད་ཀྱི་འདུག་ལབ་ཀྱི་འདུག་ལབ་ཟེར་ར། ཨ་ནི་ང་ཚོ་གྲོང་པ་ཁྱིམ་མཚེས་ད་ཁོ་རང་ཚོ་ཡོད་མི་ཚང་མ་ཕྱི་ལོགས་ལ་འཛོམས་ཀྱི་འདུག་ལབ་ཀྱི་འདུག་ལབ་ཟེར་མི་འདུག་དེ་དང་མཉམ་དུ་ལ་ཨ་ནི་ད་ཕྲུ་གུ་བུ་དེ་གིས་ལབ་ཀྱི་འདུག་ལབ་ཟེར་མི་འདུག་ང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་ནི་མི་འདུག་དེ་འདྲའི་རྐྱང་རྐྱང་ཁ་ནས་མ་མི་འདུག་དེ་འདྲའི་རྐྱང་རྐྱང་ལབ་ཀྱི་འདུག་ལབ་ཀྱི་འདུག་ལབ་ཟེར་མི་འདུག་ཨ་ནི་ད་གྲོང་པ་ཁྱིམ་མཚེས་ཀྱིས་མི་འདུག་ད་ཁོ་རང་ལ་ཕར་ཡ་ལ་སྤྲད་ཀྱི་འདུག་ར། ཁོ་རང་གི་ནང་ལ་དེ་འདྲའི་སྐད་ཆ་དེ་འདྲ་རྒྱག་དེ་འདྲའི་འདྲ་མི་འདྲ་ཟིང་ལངས་དེ་འདྲ་བྱེད་ཀྱི་འདུག་ལབ་ནི་མི་འདུག་དེ་འདྲ་བྱེད་དུས་ད་མཐའ་མ་དེ་ལ་ད་ལྟ་པུ་ལིས་དེ་ཚོ་ལ་ཁོང་ཚོ་ལ་ངེད་ལ་ཟ་ས་དང་གི་ཨེ་ཝི་ཌེན་སི་ཁོང་ཚོ་ལ་རག་སོང་། དང་གི་མོ་བൈལ་གསུམ་དེ་འདྲ་རག་སོང་། མོ་བൈལ་གསུམ་ནང་ལོགས་ནས་ཡ་མོ་བൈལ་གཉིས་དེ་སུའི་གི་རེད་ཤག་ལབ་པ་ཡིན་ན། ད་ལྟ་གཅིག་གི་འདི་ག་ཅིག་རེད་ཤག་ང་ཚོ་པཱ་ལགས་འདི་ག་ཅིག་རེད་ཤག་ཨ་ནི་ད་མོ་བൈལ་གཉིས་པ་དེ་སུའི་གི་རེད་ཤག་ལབ་ན་ཁོ་རང་ག་ཅིག་རེད་ཤག་མི་འདུག་འདི་མོ་བൈལ་གཉིས་ཀྱི་ནང་ལོགས་ནས་མི་འདུག་མོ་བൈལ་གཅིག་གི་མི་འདུག་ཨ་ནི་ག་རེ་ང་ཚོ་འཚོལ་ཤག་ལབ་ན་ང་ཚོ་ནེཊ་ནང་ལ་ཡོད། ད་གིན་སྤུན་ཀྱག་བུ་མོ་གསུམ་འདི་བསད་བྱེད་དུས་ལ་ད་ཁོང་ཚོ་གིས་བི་ལེཌ་འདི་བེད་སྤྱོད་བཏང་ས། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་བི་ལེཌ་འདི་སྐོར་ལ་འཚོལ་ཤག་ཨ་ནི་བི་ལེཌ་གིས་ག་འདྲ་བསད་ཡོད་རེད་ལབ་འདི་འཚོལ་ཤག་ཨ་ནི་མཐའ་མ་དེ་ལ་ད་ཕྲུ་གུ་བུ་དེ་ཁོ་རང་གིས་ངོས་ལེན་བྱས་ནས་ག་ལ་སྐད་ཆ་ཚང་མ་གཙང་མ་གཙང་རྐྱང་བཤད་ཀྱི་འདུག་ད་ཉེན་རྟོག་པ་ལ་ཡོད། ཨ་ནི་ད་ཕྲུ་གུ་བུ་དེ་ག་ལབ་ཀྱི་འདུག་ལབ་ན། ད་ལྟ་སྐྱེ་དམན་ལྔ་དེ་མི་འདུག་ད་ཁོ་གི་བསད་ཀྱི་བསམ་བློ་ག་བ་ལ་ཡོད་ལབ་ན། ད་ལྟ་ཇེ་པུར་ལབ་ས་དེ་ལ་བསད་དགོས་བསམ་སོང་ལབ་ཀྱི་འདུག་མི་འདུག་དང་པོ་ཉིད་ལ་གཉིད་སྨན་སྤྲད་དགོས་བསམ་སོང་ལབ་ཀྱི་འདུག་ར། དེའི་གཞུག་ལ་ནི་བསད་དགོས་བསམ་སོང་ལབ་ཀྱི་འདུག་མི་འདུག་ཡིན་ན་ཡང་ལབ་འདུག་ང་ཚོ་ཕ་གི་ལ་ལས་ཀ་དེ་སྟབས་བདེ་མ་སོང་ལབ་ཀྱི་འདུག་མི་འདུག་དེ་འདྲ་བྱས་ནས་ག་ལ་ང་ཚོ་གི་ལས་ཀ་དེ་ཕྱིར་འགྱངས་ཆགས་སོང་ལབ་ཀྱི་འདུག་མི་འདུག་ང་ཚོ་གི་ཕྱིར་འགྱངས་ཆགས་པའི་གཞུག་ལ་ད་ལྟ་པོ་སི་པོན་ཆགས་ར། པོ་སི་པོན་ཆགས་པའི་གཞུག་ལ་ཨ་ནི་ད་ལྟ་ཁོ་རང་གི་ད་ལྟ་བསད་ཀྱི་ཐབས་ཤེས་དེ་ག་བ་ལ་འགྲིག་ཡིན་ལབ་ན། ད་ལྟ་ལག་ནའོ་ལ་སླེབས་ས་ཁོང་ཚོ་ཏ་རིག་31་ཕྱི་ཟླ་12་ནང་ལ་ཡོད། དེ་འདྲ་བྱེད་དུས་ཨ་ནི་འོང་དེ་ལ་ཁོང་ཚོས་ཀྱིས་ད་ལྟ་གཉིད་སྨན་སྤྲད་ཚབ་ལ་ད་ལྟ་ཁོ་རང་གིས་ཨ་ནི་ད་ལྟ་སྤུན་ཀྱག་བུ་མོ་དང་ཨ་མ་དེ་ཚོ་ཚང་མ་ལ་ཨ་རག་སྤྲད་ཡིན་ལབ་འདུག་ར། ཨ་རག་རྒྱག་སའི་སྤྲད་ཡིན་སོང་། ད་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོང་ཚང་མ་གཉིད་ཤོར་ཡིན་ལ་མཚན་ལ་བད་ཐོ་ར། འོ་དེ་འདྲ་བྱེད་དུས་སྐབས་ལ་ད་ལྟ་འདི་དཀྱིལ་མ་ལ་པཱ་ལགས་འདི་མཐོང་ཡ་ཡོད་མ་རེད་ཡོད། པཱ་ལགས་འདི་བརླག་ཚར་ཡོད། པཱ་ལགས་འདི་ད་བུ་འདི་གིས་ཁོ་རང་གཉིས་ཆ་རང་ཤི་རྒྱག་གི་ཡིན་ལབ་ནས་སྐད་ཆ་ཅིག་འདུག་ཡ། འདི་སྔོན་ལ་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་པཱ་ལགས་འདི་གིས་རང་ཤི་རྒྱག་མེད་པ་ཁོས་ཧ་གོ་ད་རྗེས་ལ་ཡོད། དེ་འདྲ་སྐད་ཆ་དེ་འདྲ་གོ་འདུག་ཡ། པཱ་ལགས་འདི་ཁོ་རང་མི་འདི་ད་དངོས་གནས་བྱས་ན་རང་ཤི་རྒྱག་ག་འགྲོ་འདུག་ཡ། རང་ཤི་རྒྱག་ག་འགྲོ་འདུག་ཡིན་ན་ཡང་ཁོ་རང་ཤི་རྒྱག་ཐུབ་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ད་ཉེན་རྟོག་པ་དེ་ཚོས་ཀྱིས་ཨ་ནི་ད་པཱ་ལགས་འདི་ལ་ད་འཚོལ་འགོ་བཙུགས་འདུག་ར་ཡ། འཚོལ་འགོ་བཙུགས་དུས་སྐབས་ལ་ཨ་ནི་ད་པཱ་ལགས་འདི་གིས་ཁོ་རང་གིས་ག་བྱེད་འདུག་ལབ་ན་སྤྱང་པོ་ཅིག་ལ་ཡོད། ཁོ་རང་གིས་ད་མོ་བൈལ་ལག་ཐོགས་ཁ་པར་ཞིག་ར། འདི་ཁོ་རང་གིས་ཁ་སང་ཁོ་ཚོ་ཧོ་ཊེལ་བསྡད་ས་ཞིག་ཡོད་མ་རེད། ད་ཨ་མ་དེ་དང་སྤུན་ཀྱག་བུ་མོ་དེ་ཚོ་བསད་སོང་ཡ། ཨ་ནི་འོང་འདི་གི་ཧོ་ཊེལ་དེ་ག་རང་ནང་ལོགས་ལ་ཨ་ནི་ད་ལག་ཐོགས་ཁ་པར་དེ་ཕ་གི་རང་གཡུག་ནས་སླེབས་འདུག་གང་ཡིན་ཟེར་ན་གལ་སྲིད་ལག་ཐོགས་ཁ་པར་མཉམ་དུ་འཁྱེར་བ་ཡིན་ན་ཡང་པུ་ལིས་ཀྱིས་མི་འདི་ང་ཚོ་ནམ་བར་ལ་ལྟ་ནས་ལོ་ཀེ་ཤན་ཊེ་རེ་སི་བྱེད་རེད་བསམ་ཡས་བྱུང་ཡ། ཧ་གོ་གི་རེད་བསམ་ཡས་བྱུང་། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་མ་འཇུ་ཡས་ཆེད་དུ་ལ་ཁོ་རང་གི་མོ་བൈལ་དེ་ཕ་གི་རང་ལ་གཡུག་ནས་ག་ལ་ཨ་ནི་སླེབས་འདུག་མི་འདི། དེ་འདྲ་བྱེད་དུས་སྐབས་ལ་ད་པུ་ལིས་ཀྱིས་མི་འདི་ད་ཁོ་ཡ་འཚོལ་འགོ་བཙུགས་འདུག་ག་བ་ག་བ་ལ་འཚོལ་འགོ་བཙུགས་འདུག་ལབ་ན། ཨཇ་མེར། ཀཱན་པུར། སམ་བལ། ཨག་ར། འདི་ཡང་ད་ས་ཆ་བཞི་དེ་ལ་ཡོད། ཨ་ནི་ད་ཉེན་རྟོག་པ་པུ་ལིས་ཀྱིས་ད་ཁོང་ཚོས་ཡར་མར་ཡར་མར་མང་པོ་འཚོལ་འདུག་ར། འཚོལ་ནས་ག་ལ་ད་མ་རག་དུས་སྐབས་ལ་ཨ་ནི་ད་ཉེན་རྟོག་པ་གིས་པུ་ལིས་ཀྱིས་ག་བྱེད་འདུག་ལབ་པ་ཡིན་ན། ཨ་ནི་ད་ཁོ་རང་གི་པར་བརྗོད་ར། ད་པཱ་ལགས་དེ་ཡི་པར་བརྗོད་མ་རེད། འོང་འདི་ང་ཚོས་ཀྱིས་ཨ་ནི་ང་ཚོ་དྲ་རྒྱ་བརྒྱུད་ནས་ཡང་ཁྱབ་བསྒྲགས་བཏང་གི་འདུག་ར། ཡང་ང་ཚོ་སོ་ཤལ་མི་ཌི་ཡ་ལ་ཡིན་ར། ང་ཚོ་དྲ་རྒྱ་བརྒྱུད་ནས་ཨ་ནི་ད་པཱ་ལགས་དེ་ཡི་པར་དེ་བླུགས་ནས་ག་ལ་ཁྱབ་བསྒྲགས་བཏང་གི་འདུག་ཡ། ད་གལ་སྲིད་འདི་མི་འདི་རྙེད་ན་ཨ་ནི་ང་ཚོ་མཉམ་དུ་འབྲེལ་བ་བྱེད་རོགས་བྱེད་ལབ་ཀྱི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་པཱ་ལགས་འདི་སྒང་ལ་མི་འདི་250་གི་ང་ཚོ་རྔན་པ་སྤྲད་དགོས་ལབ་འདུག་གལ་སྲིད་མི་འདི་ཡིན་དེ་ང་ཚོ་རྙེད་པ་འགྲོ་བྱུང་ན་ཨ་ནི་ང་ཚོ་ཉེན་རྟོག་པ་དེ་ཚོ་ལ་ང་ཚོ་པུ་ལིས་ལ་ཁ་པར་བཏང་བ་ཡིན་ན་ར་ད་ར་ཡ། ཨ་ནི་ང་ཚོ་གི་ཕར་ལ་250་རྔན་པ་སྤྲད་དགོས་ལབ་འདུག་མི་འདི། མཐའ་མ་དེ་ལ་ཁོ་ཡ་ཉི་མ་26་གཞུག་ལ་ཨ་ནི་ད་ཉེན་རྟོག་པ་གིས་འཇུས་འདུག་ར། ཁོ་ལ་ཡ། འཇུས་དུས་སྐབས་ལ་ཨ་ནི་ད་པཱ་ལགས་དེ་ལ་ད་དྲི་བ་དྲིས་ལན་བཏང་ཡ་འགོ་བཙུགས་ར། དྲི་བ་དྲིས་ལན་བཏང་དུས་སྐབས་ལ་པཱ་ལགས་དེ་གིས་ཁོ་རང་གི་མི་འདི་ད་ཁོ་རང་སྤུ་གུ་ནང་བཞིན་གྱི་ཡང་སྐད་ཆ་དེ་ཚོ་རྫུན་མ་མང་པོ་བཤད་འདུག་ཡ། ཡང་ཅིག་ཅིག་ཅིག་སྒྲུང་ཡ་འདྲ་མི་འདྲ་བཟོས་ཅོ། དེ་འདྲའི་སྒྲུང་མང་པོ་བཤད་འདུག་ར། ཡིན་ན་ཡང་ད་ལྟ་ཉེན་རྟོག་པ་པུ་ལིས་ཀྱིས་ཁོ་རང་ཚོ་ཡང་ང་ཚོ་དྲག་པོ་ཐོག་ནས་ཡང་སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ད་པཱ་ལགས་དེ་གིས་སྐད་ཆ་ཚང་མ་ཡང་གཙང་མ་གཙང་རྐྱང་བཤད་འདུག་ར། ཁོ་ཡིས་ག་རེ་བཤད་འདུག་ལབ་ན་ར། ད་ད་ལྟ་ཨ་མ་དེ་དང་ད་སྤུན་ཀྱག་བུ་མོ་དེ་ཚོ་བསད་སོང་ཡ། དེ་ཚང་མ་བསད་སའི་གཞུག་ལ་དངོས་གནས་བྱས་ན་ད་པཱ་ལགས་དེ་ཁོ་རང་ཡང་རང་ཤི་རྒྱག་ཡས་ཀྱི་བསམ་བློ་བཏང་ཡིན་ལབ་ཀྱི་འདུག་མི་འདི། རང་ཤི་རྒྱག་ཡས་བསམ་བློ་བཏང་དུས་སྐབས་ལ་ད་ཁོ་རང་གིས་མཐའ་མ་དེ་ལ་རྒྱག་ཐུབ་མ་སོང་ལབ་ཀྱི་འདུག་མི་འདི། གང་ཡིན་ཟེར་ན་ཁོ་འགྲོ་ཡ་ད་རེལ་ཝེ་སི་ཊེ་ཤན་ལ་འགྲོ་རེད་དོ། ཡིན་ནའང་ཁོ་རང་ཤི་རྒྱག་ཐུབ་མ་སོང་ལབ་ཀྱི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་མི་འདི་ད་མི་ཡི་ངོ་མ་ཤེས་ཆེད་དུ་ལ་ཨ་ནི་ཁོ་རང་གི་གདོང་པ་ལ་ང་ཚོ་ཡི་མང་ཀི་ཀེབ་ལབ་ཡོད་ཅོ། ཁོ་རང་གི་ཡ་མགོ་ལ་མང་ཀི་ཀེབ་གྱོན་བྱས་ཨ་ནི་ཁོ་རང་ལག་ནོ་གི་དེ་འདྲ་ཚ་བ་གི་མ་ལ་ཁོ་གི་མང་ཀི་ཀེབ་གྱོན་ནི་ཁ་ལ་ཨ་ནི་ཁོ་རང་ཡར་མར་འགྲོ་ཡིན་ལབ་ཀྱི་འདུག་མི་འདི། གདོང་པ་གང་ཚ་བཀབ་ནི་ཡོད། མི་གིས་མི་འདྲ་སོ་སོ་ལ་ངོ་ཤེས་ཀྱི་མ་རེད་བསམ་ནས་ག་ལ་ཁོ་ཡི་མགོ་ལ་ཡ་མང་ཀི་ཀེབ་གྱོན་ཡིན་ལབ་ཀྱི་འདུག་མི་འདྲ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་རང་གིས་མི་འདྲ་ད་ལྟ་ནིའུ་སི་ཡང་མང་པོ་མཐོང་གི་ཡོད་སོ། ད་ད་ཁོ་ལ་ད་པཱ་ལགས་འདི་ལ་འཚོལ་གྱི་ཡོད་ཧ་གོ་ད་ཡ། ཨ་ནི་ད་པཱ་ལགས་འདི་གི་གཞུག་ལ་ག་རེ་ཧ་གོ་སོང་ལབ་ཀྱི་འདུག་ལབ་ན། ད་ལྟ་བུ་དེ་གིས་མི་འདྲ་ཁོ་རང་གིས་ད་ད་སར་རེན་ཌར་བྱས་ཤག་ལབ་ནི་མི་འདྲ། ཁོ་རང་དང་བླངས་ཐོག་ནས་ད་ཉེན་རྟོག་པ་འགྲམ་ལ་འགྲོ་བྱས་པུ་ལིས་པ་ལ་ཁོ་རང་འགྲོ་ཤག་ལབ་ནི་དེ་འདྲ་ཧ་གོ་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པཱ་ལགས་དེ་ལམ་སང་ཅིག་ལ་ད་ཨ་ག་ར་ལ་འགྲོ་འདུག་ར། པཱ་ལགས་དེ་ཁོ་རང་འགྲོ་ཡིན་ལབ་ཀྱི་འདུག་ཨ་ག་ར་ལ་འགྲོ་ནི་ཁ་ལ་ཨ་ནི་ཁོ་རང་གིས་ལོ་ཡར་ཅིག་བྱེད་ཀྱི་ཐབས་ཤེས་བྱེད་འདུག་ལོ་ཡར་ཅིག་མཉམ་དུ་སྐད་ཆ་བཤད་འདུག་ཡིན་ན་ཡང་ལོ་ཡར་དེ་གིས་ཁོ་རང་གི་ད་ལྟ་སྤུ་གུ་བུ་དེ་ལ་བེལ་ལ་མ་བཏོན་དེ་འདྲ་བྱེད་ཀྱི་མེད་ལབ་ནི་ལབ་ཀྱི་འདུག་ལབ་ཀྱི་འདུག་ལབ། ཁོ་རང་གི་གཉེན་ཚན་ཡོད་ར། གཉེན་ཚན་དེ་ཚོ་ལ་རོགས་པ་བྱེད་ད་ལབ་ནི་ལབ་དགོས་བསམ་གྱི་འདུག་ཡ། ཡིན་ན་ཡང་གཉེན་ཚན་དེ་ཚོ་འགྲམ་ལ་འགྲོ་ཡ་མི་འདུག་ལབ་ཀྱི་འདུག་ལབ། གང་ཡིན་ཟེར་ན་ད་ནིའུ་སི་ད་དེ་ཚོ་ཚང་མ་ནང་ལ་ད་པཱ་ལགས་དེ་ཁོ་རང་གི་གདོང་པ་དེ་ཚོ་བཀྲམ་ནི་ཁ་ལ་ཨ་ནི་ང་ཚོ་དྲ་རྒྱ་ཐོག་ནས་དེ་འདྲའི་པར་དེ་ཚོ་བཀྲམ་ནི་ཁ་ལ་ད་མི་དེ་མཐོང་བ་ཡིན་ན་ཨ་ནི་ང་ཚོ་250རྔན་པ་སྤྲད་ཀྱི་ལབ་ད་གིན་ལབ་ཚར་ར་ཡ། དེ་འདྲ་བྱེད་དུས་ད་ཁོ་རང་འགྲོ་ཡ་ད་འཚེར་སྣང་དང་ཞེད་སྣང་དང་དེ་འདྲ་བྱེད་ནི་ཁ་ལ་འགྲོ་གི་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པཱ་ལགས་དེ་ཁོ་རང་གི་མི་དེ་ད་ང་ཚོ་གི་གོམ་པ་རྒྱག་ཡ་བྱོས་ར། དེ་ཚང་མ་ག་རེ་ལ་ལྟ་ནས་གོམ་པ་རྒྱག་གི་འདུག་ལབ་ན་ར་ཡ། ད་ལྟ་ཁོ་རང་གི་ནིའུ་སི་ལ་ལྟ་གི་ལྟ་གི་ལྟ་གི་བྱེད་ཀྱི་འདུག་གང་ཡིན་ཟེར་ན་ནིའུ་སི་ནང་ལ་ད་ག་རེ་བྲིས་ཡོད་ན་དེ་ལ་དཔག་པའི་ཁོ་རང་གི་ད་ལག་ལེན་བསྟར་ཡ་བྱོས། ཁོ་རང་གི་ད་ནེག་སི་མུབ་བྱོས་ར། དེ་ཁོ་རང་ག་རེ་བྱེད་དགོས་མེད་ཁོ་རང་དེ་ལ་དཔག་པའི་བསམ་བློ་བཏང་ལས་ཀ་བྱེད་འདུག་ད་པཱ་ལགས་དེ་ད་ལྟ་ནིའུ་སི་ནང་ག་རེ་མཐོང་གི་འདུག་ལབ་ན་ད་པུ་ལིས་དེ་ཚོ་མི་དེ་ཨ་ག་ར་ལ་སླེབས་ནས་ཁ་ལ་ད་འཚོལ་གྱི་འདུག་ལབ་ཀྱི་འདུག་ཡ། ད་པཱ་ལགས་དེ་ཁོ་རང་ག་པར་ལ་ཡོད་རེད། ད་ཨ་ག་ར་ལ་ཡོད་ཡ། དེ་འདྲ་བྱེད་དུས་སྐབས་ལ་ནི་པཱ་ལགས་དེ་ལམ་སང་ཅིག་ལ་ད་ལྟ་ཁོ་རང་ནེ་པཱལ་ལ་ཕར་ཐོན་འགྲོ་འདུག་ནེ་པཱལ་ལ་ཐོན་ནས་ཁ་ལ་ཨ་ནི་ཧབ་ཏ་གཅིག་ཁོ་རང་ནེ་པཱལ་ལ་བསྡད་ཡིན་ལབ་ཀྱི་འདུག་ལབ་མི་དེ། ཨ་ནི་ད་པཱ་ལགས་དེ་ག་རེ་བསམ་གྱི་འདུག་ལབ་ན་ར། ད་ནེ་པཱལ་ལ་ཧབ་ཏ་གཅིག་བསྡད་རེད། ད་ཕ་གི་ལ་ང་ཚོ་ཁ་ལ་ད་རྒྱ་གར་ལུང་པ་ལ་ཡོད། ད་ལྟ་པཱ་ལགས་དེ་ཁོ་རང་གི་ནིའུ་སི་བྱོས་ར་དེ་ཚོ་ཚང་མ་ད་ང་ཚོ་ཡི་ད་དྲང་མོ་ཆགས་ས་རེད་བསམ་ཡས་བྱོས། ད་དེ་གམ་གི་དོ་སྣང་སྤྲད་ཀྱི་མ་རེད་འགྲོ་བསམ་ཡས་བྱོས། དེ་འདྲ་བྱས་ནས་ཁ་ལ་ད་པཱ་ལགས་དེ་ཡི་ཧབ་ཏ་གཅིག་བཞུགས་ནས་ཁོ་རང་རང་འཇགས་ད་རྒྱ་གར་ལ་ལོག་སླེབས་འདུག་ཡ། རྒྱ་གར་ལ་ལོག་སླེབས་པའི་སྐབས་ལ་ཁོ་ག་པར་སླེབས་འདུག་ལབ་ན་ལག་ནའུ་ལབ་ས་དེ་སླེབས་འདུག་ལག་ནའུ་ལ་སླེབས་དུས་སྐབས་ལ་ཕ་གི་ལ་ཁོ་གི་མི་དེ་ནིའུ་སི་ནང་ལ་ག་རེ་ཧ་གོ་འདུག་ལབ་ན་ལག་ནའུ་ལ་སླེབས་པའི་སྐབས་ལ་ཨ་ནི་ད་ལྟ་པཱ་ལགས་དེ་མི་དེ་འཚོལ་འདུག་ལབ་ནི་ཡ། ད་ལྟ་བའི་སྐད་ཆ་དེ་ཚོ་འགྲོ་བསྡད་འདུག་ཡ། ཚ་བོ་ཚ་བོ་ཡ། དེ་ཚོ་འགྲོ་བསྡད་དུས་སྐབས་ལ་གལ་སྲིད་ཁོ་ལ་མི་དེ་སུ་གིས་མཐོང་བ་ཡིན་ན་ར་ང་ཚོ་ལ་ཉེན་རྟོག་པ་ལ་འབྲེལ་བ་བྱས་ན་ཨ་ནི་250རྔན་པ་སྤྲད་ཀྱི་ཡིན་ལབ་ནི། ད་པཱ་ལགས་དེ་གིས་དེ་འདྲ་ནིའུ་སི་ནང་མཐོང་དུས་སྐབས་ལ་ཨ་ནི་པཱ་ལགས་དེ་ད་བསམ་གྱི་འདུག་ཨོ་ད་ང་དཔེ་སྡུག་ཅག་ཁར་སོང་བསམ་གྱི་འདུག་ར་ཡ། ད་ཐར་ཡ་ཁག་པོ་རེད་བསམ་གྱི་འདུག་དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་གི་ཆབ་སྲིད་གཞན་པ་དེ་འདྲ་བསྒྲིགས་ནས་ག་ལ་ད་དེ་འདྲའི་ལས་ཀ་དེ་འདྲ་ལག་ལེན་བསྟར་དགོས་བསམ་དུས་སྐབས་ལ་ཏག་ཏག་ཁོ་རང་ད་མི་གཅིག་གིས་ད་ལྟ་པཱ་ལགས་དེ་ངོ་ཤེས་ཀྱི་ཡོད་སོ། ད་གང་ཡིན་ཟེར་ན་ད་དྲ་རྒྱ་ནང་པར་དེ་འདྲ་མང་པོ་དཔེ་བཀྲམ་བཞག་ཡོད་ར། དེ་འདྲ་བྱེད་དུས་སྐབས་ལ་འོ་འདི་མི་དེ་གིས་ཤར་རྒྱག་ཁོ་རང་ད་ཉེན་རྟོག་པ་པུ་ལིས་ལ་འབྲེལ་བ་བྱས་བྱས་ཨ་ནི་ད་ཁོ་དེ་ས་ཆ་དེ་ལ་འདུག་ལབ་ནི་མི་དེ་འདྲ་དེ་འདྲ་ཚང་མ་ལན་སྤྲད་ཀྱི་འདུག་ལན་སྤྲད་པ་དང་ད་ལྟ་པུ་ལིས་དེ་ཚོ་ལམ་སང་ཅིག་སླེབས་ནས་ག་ལ་པཱ་ལགས་དེ་ལ་འཇུས་ནས་འཁྱེར་འགྲོ་གི་འདུག་ཡ། མཐའ་མ་དེ་ལ་ད་ཉེན་རྟོག་པ་གིས་ད་པཱ་ལགས་དེ་ལ་དྲི་བ་ག་རེ་བཏང་གི་འདུག་ལབ་ན་ཁྱོད་རང་གིས་ད་སྐྱེ་དམན་དེ་དང་ད་སྤུ་གུ་བུ་མོ་བཞི་ཡོད་བསད་དགོས་དོན་རྒྱུ་མཚན་ག་རེ་ཡིན་ལབ་ཀྱི་འདུག་ར་ཡ། དེ་འདྲ་བྱེད་དུས་ད་པཱ་ལགས་དེས་ག་ལབ་ཀྱི་འདུག་ལབ་ན། ང་རང་ཚོ་གི་གྲོང་པ་ཁྱིམ་མཚེས་དེ་ཚོ་ཨ་ནི་ཁོང་ཚོ་ཡི་བཙོན་ཁང་ནང་ལ་བདག་དགོས་བསམ་ནི་ག་ལ་ཨ་ནི་ད་ལྟ་ཁོ་རང་ཚོ་ནང་མི་དེ་ཚོ་བསད་ཡིན་ལབ་ཀྱི་འདུག་ར། ནང་མི་བསད་ནི་ག་ལ་ཨ་ནི་ཡན་ལག་དེ་ད་ལྟ་གྲོང་པ་ཁྱིམ་མཚེས་དེ་ཚོ་ག་སྤྲད་དགོས་བསམ་ནི་ག་ལ་ཨ་ནི་ཁོང་ཚོ་ད་ལྟ་བཙོན་ཁང་ནང་ལ་བདག་དགོས་བསམ་ནི། དེ་འདྲ་ཡི་ཁོང་ཚོ་ཆབ་སྲིད་བསྒྲིགས་ནས་ག་ལ་ཁོ་རང་ཚོ་ནང་མི་དེ་ཚོ་བསད་ཡིན་ལབ་ཀྱི་འདུག་ར་ཡ། རྒྱུ་མཚན་འདི་ལ་ལྟ་ནི་ཁོ་ཡིས་བསད་བཞག་ཡོད། མི་གཞན་པ་དེ་ལ་རླུང་ལངས་ནི་ག་ལ་ཁོ་ལ་མི་དེ་བཙོན་ཁང་ནང་བདག་དགོས་བསམ་ནི་ད་ཁོ་རང་གི་བུ་མོ་དེ་ཚོ་དང་ད་ཁོ་རང་སྐྱེ་དམན་དེ་ཚོ་བསད་ཡིན་ལབ་འོ་ད་ཡོད། དེ་འདྲ་བྱེད་དུས་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཡིན། ཚང་མ་ལོ་ལ་ད་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ང་ཚོ་གི་སློབ་གསོ་གལ་ཆེན་པོ་དེ་འདྲ་རག་རེད་བསམ་གྱི་འདུག་ཚང་མ་ལོ་ང་ཚོ་ཡི་ད་ཡར་མར་ག་པར་ཕེབས་ཀྱི་ཡོད་ན་གི་མི་འདྲ་དེ་འདྲ་འདྲ་བོ་གི་མི་ཡོད། ལས་ཀ་སྡུག་ག་དེ་འདྲ་བྱེད་ནི་ག་ལ་ཨ་ནི་ཡར་མར་བྲོས་མཁན་དེ་འདྲ་མང་པོ་རེ་ཡོད་ཡ། དེ་འདྲ་འདྲ་བོ་མི་ཡོད། ང་ཚོ་ལམ་ཁ་ལ་དགའ་སྡུག་ད་མང་པོ་རྒྱག་གོ་ད་ང་ཚོ་ཕར་ཚུར་ངོ་ཤེས་ངོ་མ་ར་ཡ། ཁོ་གི་ག་རེ་བྱེད་མེད་ང་ཚོ་ཧ་གོ་མ་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་རྣམ་པ་ཚོ་ག་པ་ལ་ཕེབས་ཀྱི་ཡོད་ན་ག་པ་ལ་བཞུགས་ཀྱི་ཡོད་ན་གི་མི་འདྲ་ཚང་མ་ལོ་ཨ་ནི་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་ལབ་ཡིན། ལགས་སོ་རྣམ་པ་ཚོ་ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་love you all my YouTube family. Bye.